Hello, once again, welcome back to Odisha Honsu Lhadin channel. འདི་ལུ་དྷི་ཡ་ན་གི་ཨ་ནི་སུན་དར་ན་གར་གི་ཟམ་པ་དེ་རེད་རོ། ལུ་དྷི་ཡ་ན་ལ་ད་ལྟ་ཁ་རས་དང་དེ་འདྲ་གས་དགོས་ཤིག་གྱོན་གྱི་མི་འདུག་ལབ་སོང་ར། ཕ་གི་ལ་ཨ་ནི་ཚོང་པ་ཅ་ལག་སྟོན་མཁན་མང་པོ་སླེབས་ཤག་ལབ་སོང་། དམིགས་བསལ་གྱི་རྒྱ་གར་ཞེ་པོ་འདུག་ལབ་སོང་ཅ་ལག་སྟོན་མཁན་རེད་བ། ད་ན་ནིང་ལོ་ལ་བོད་པའི་ཚོང་སྟོན་མི་འདུག་ག་ནས་ད་ལོ་ལོ་རེ་འགའ་དེ་ལ་ཨ་ནི་རྒྱ་གར་དེ་ཚོ་གི་ཏིས་ཅིག་དམིགས་ཡུལ་ཤུགས་ཆེ་འཁྱེར་ནས་ཨ་ནི་མི་མང་པོ་ཞེ་པོ་འདུག་གསུང་གི་འདུག་ཕ་གི་ལ་ཡ། ཨ་ནི། དེ་འདྲ་ཡོད་དུས་ད་ལ་ལ་དེ་ཚོ་ཅ་ལག་ཡག་པོ་འདུག་ལབ་སོང་རོ། ཅ་ལག་ཨེ་འདྲས་སྟོན་བཞག་འདུག་ཁོང་ཚོ། ད་ལོ་དམིགས་བསལ་གྱི་ལུ་དྷི་ཡ་ན་ལ་སུའེ་ཊི་ཤར་ཊི་དཔེ་ཉུང་ཉུང་འདུག་ལབ་སོང་། ཇ་ཀེ་ཊི་ཞེ་པོ་བཟོས་བཞག་ལབ་སོང་རོ། ཉི་མ་ལོ་ད་ཀོ་རོ་ན་དེ་ག་རེ་བྱས་ན་ཇ་ཀེ་ཊི་ཞེ་པོ་མང་པོ་བཟོས་བཞག་ལབ་སོང་ལུ་དྷི་ཡ་ན་ལ། ཨོ་ད་འདི་བུད་བང་ལ་ཡོད་ས་བོད་པ་ཟ་ཁང་འདི་རེད། ཨ་ནི་ཞལ་ལག་ཚང་མ་འདུག་ལབ་སོང་དེ་ལ། འདི་ཝ་ནི་ལ་ལ་ལ་འདིར་ཤར་བ་པ་རམ་པ་ར་ལ་ཡོད་བ། འདི་ལ་སུ་ཊར་སྣ་འཛོམས་པོ་ཡག་པོ་འདུག་ལབ་སོང་། ད་དུང་གང་ཟེར་ན་ད་ལ་མི་སླེབས་ཚར་འགྲོ་རོ་བ། ད་ལྟ་ཕ་གི་ལ་འོ་འདི་གི་ཉ་ཡང་། ད་འདི་ཅ་ལག་བདམས་དང་བདམས་བཞིན་པའི་ཁ་ཐུག་རེད། ཕ་གི་ལ་ཚོང་པ་དེ་ཚོ་ཅ་ལག་འདུག་བདམས་དགོས་རོ། ཨ་ནི་ཁོང་ཚོས་ཀྱི་སེ་ཊིང་བཟོས་ཀྱི་རེད་ཅ་ལག་གང་ཚ། ཨོ་ད་དེ་ལ་ལ་ཡོད་ས་ལ་ཉིན་གུང་ལན་ཆི། ཨོ་ད་འདི་རྣམ་པ་ཚོ་ས་ཧིབ་ལ་ལ་ག་ཅིག་ཨ་ནི་གོ་དམ་འདི་རེད་ཤག་རོ། འདི་ལ་བོད་པ་གི་ཅ་ལག་ཉོས་བྱས་རྙེད་ནས་ཁོ་ར་ཕ་གི་ལ་ཅ་ལག་བདམས་ནས་ཨ་ནི་དོ་པོ་རྒྱག་ནས་འདུག་བཞག་འདུག་རོ། འདི་ཁོ་རང་ཚོ་རྗེས་ལ་ཀ་ལེག་ཤན་ལེན་ག་སླེབས་ཀྱི་འདུག་ཨ་ནི་ས་ཧིབ་ལ་ལ་འདི་ཁོ་དུམ་བུ་གཉིས་ཆགས་ཤག་ལབ་སོང་རོ། འདི་ནས་འདི་ཨ་ནི་ཁོ་རང་གི་ལས་ཁུངས་འདི་རེད་ཤག་འདི་ས་ཧིབ་ལ་ལ་ལུ་དྷི་ཡ་ན་ག་ཅིག་རོ། རྣམ་པ་ཚོ་ས་ཧིབ་ལབ་ན་མང་ཆེ་གིས་མཁྱེན་གྱི་རེད། འོ་ད་བོད་པ་མི་སླེབས་རྒྱུ་དེ་ཚོ་གི་ཅ་ལག་བདམས་བྱས་རོ། འདུག་ཅ་ལག་བརྩིགས་ནས་ཕ་གི་ལ་ལ་ལ་བཅོལ་ནས་བཞག་འདུག་དེ། ད་ཁ་ཤས་ཕ་གི་ལ་པྲེ་ཛེན་ཡོད་རེད། ཁ་ཤས་ཡར་མར་ཨ་ནི་ཅ་ལག་གཉེར་སླེབས་བྱས་ཉོས་ནས་འགྲོ་བྱེད་རྒྱུ་ཡོད་རོ། ཅ་ལག་གོ་དམ་ཏག་ཏག་རེད་ཤག་ལབ་སོང་རོ། ད་ལྟ་མི་ཞེ་དྲག་སླེབས་མི་འདུག་ཕ་གི་རྒྱ་གར་ཞེ་པོ་འདུག་འོ་ད་ཚོང་པ་དེ་ཚོ་ཅ་ལག་ཉོས་ཚར་བ། ཨ་ནི་ཅ་ལག་དོ་པོ་རྒྱག་མཁན་ཕ་གི་ལ་ཨ་ནི་རྒྱ་གར་ཡུ་པི་ངོ་ཅོ་ནས་ཡོད་རེད། བི་ཧར་ངོ་ཅོ་ནས་ཡོད་རེད་རོ། ཁོང་ཚོ་ལ་མི་དེ་ཚོ་ལ་ཨ་ནི་ཇ་སྤྲད་དགོས་རེད་ར། ཨ་ནི་དོ་པོ་དམ་ལ་དེ་སྤྲད་དགོས་རོ། ད་དེ་ནམ་བར་མཐོང་གི་འདུག་དེ་ད་མི་དེ་གི་དོ་པོ་10་སྟོན་གྱི་ཡོད་པའི་རྟགས་རེད་རོ། ཨ་ནི་དོ་པོ་ནམ་བར་1་2་3་4་5་ལ་དེ་ད་དོ་པོ་10་སྟོན་མཁན་བྱས་ན་10། དེ་ནས་11་12་13་ལ་འདུག་འགྲོ་ར། དོ་པོ་གྲངས་ཀ་ཐེབས་པའི་ཆེད་དུ་འདུག་ནམ་བར། ཨ་ནི་རི་གོ་དེ་གི་ཕྱི་ལོགས་ལ་བྲིས་ཡོད་རེད་ར། འདི་འདྲའི་འདྲ་བོ་ཞིག་རེད་ལུ་དྷི་ཡ་ན། ད་དེ་དོ་པོ་བཙེམས་བསྡད་འདུག་ཨ་ནི་རྒྱ་གར་དེ་གའི་དཀའ་ལས་ཞེ་པོ་ཞིག་རྒྱག་གི་རེད། ཨ་ནི་དེ་ཚོ་གི་གླ་ཆ་འདྲ་བོ་ཞིག་དང་ཨ་ནི་ཁ་ལག་ཞིམ་པོ་སྤྲད་དགོས་རེད་བ། དེ་ཚོ་ལ་ཡག་པོ་བྱེད་དགོས་རེད། ཨ་ནི་དོ་པོ་རྒྱག་ཚར་བ། ཨ་ནི་དོ་པོ་ཊ་རན་སི་པོར་ཊི་ལ་འདུག་སེ་འཁྱེར་འགྲོ་གི་རེད་ཞུ་ཡིན་འདུག་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ཧོ་ཊེལ་ཨ་རོ་ར་རི་སེབ་ཤན་བྱས་རེད་བ། ཨ་ནི་དེ་ལ་AC རུམ་ཡོད་རེད་བ། འོག་ལ་གོ་དམ་དེ་ཚོ་ཡོད་རེད་བ། ཨ་ནི་དེ་རུམ་སླེབས་ས་ཡོད་རེད། བོད་པ་ཚོ་དེ་བཞུགས་ཡོད་རེད་བ། འདི་ནང་ལོགས་དེ་ཟ་ཁང་ཅིག་ཡོད་བ། ཨ་ནི་ཟ་ཁང་འདི་སྒོ་ཕྱེ་ཤག་ལབ་སོང་རེད་བ། ད་ག་རང་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི།